འདྲི་ཞུ་འདོད་པ་དེ་ཡིན་ན། ང་རང་ཚོའི་ལུས་པོ་དང་སེམས་གཉིས་ཀྱི་སྨན་བཅོས་ཟུང་འབྲེལ་བྱེད་དགོས་ཡག་གི་དགོས་པ་རེད་དེ་ག་རེ་ཡོད་ན་ལགས། ཨེམ་ཆི་ལགས་ང་ཚོ་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སེ། ད་ད་ལྟ་གོང་དེ་ལ་རོབ་ཙམ་ཞུས་པ་རེད། རེད་པ། ད་ང་ཚོ་ལུས་སེམས་གཉིས་ཟུང་འབྲེལ་བྱས་བྱས་སྨན་བཅོས་བྱེད་དགོས་རེད། རེད་པ། དེ་མ་བྱས་ཡོང་མ་རེད། དཔེ་ཆ་བཞག་ན་ད་ད་ལྟ་འདི་ལ་དངོས་པོ་ད་ཅིག་དཔེ་མཚོན་ཙམ་ཞུས་པ་ཡིན་ན། དཔེ་ཆ་བཞག་ན་ལུས་ཀྱི་ན་ཚ་མང་པོ་ཅིག་ཨ་ནི་སེམས་ཀྱིས་བཟོས་ཀྱི་རེད་ཟེར་ན་མ་འགྲིག་པ་མེད་བསྡད་པ་དེ་འདྲ་ཅིག་རེད། ཨ་ནི་དཔེ་ཆ་བཞག་ན་ང་རང་ཚོས་ཅིག་སེམས་མ་བདེ་བ་བྱས་བྱས་གཉིད་མ་ཁུག་པ། གཉིད་མ་ཁུག་པ་བྱས་བྱས་རིམ་བཞིན་ང་རང་ཚོས་ཅིག་ག་རེ་བྱེད་དགོས་རེད་ཟེར་ན། ལུས་པོ་མ་བདེ་བྱས་བྱས་མགོ་ཡུ་འཁོར་ཡོང་ཡ་དང་། ཨ་ནི་ཤེས་པ་གསལ་པོ་མེད་ཡ་དང་། ད་ག་ནང་བཞིན་གྱི་ཅིག་གི་མིག་རབ་རིབ་བྱས། ཁྲག་ཤེད་འཕར་ཡོང་ཡ་དེ་འདྲས་ལ་སོགས་པའི་ད་ཅིག་གི་ལུས་ཀྱི་མི་བདེ་བའི་རྟགས་རྣམ་པ་སྣ་ཚོགས་སྟོན་སྲིད་པ་དེ་འདྲས་ཅིག་རེད། དེ་ཡིན་དུས་ང་རང་ཚོས་བྱས་ཙང་ལུས་བདེ་པོ་དགོས་ན་ཡིན་གཅིག་མིན་གཅིག་སེམས་ཨ་ནི་ཅིག་གི་སྤྲོ་སྣང་ལྡན་པ། སེམས་བག་ཕེབས་ནས་གནས་ཐུབ་པ། དེ་འདྲས་བྱས་པ་ཡིན་ན་ཨ་ནི་ལུས་དེ་བདེ་པོ་ཡོང་ཐུབ་པ་དེ་འདྲས་ཅིག་བྱེད་དགོས་རེད། དེ་ཡིན་དུས་བྱས་ཙང་ང་རང་ཚོའི་གི་ཅིག་གི་ལུས་པོའི་ན་ཚ་དང་སེམས་ཀྱི་ན་ཚ་དེ་ཤིན་ཏུ་ནས་འབྲེལ་བ་དམ་ཟབ་ཡིན་པ་དེ་ང་རང་ཚོས་ཤེས་རྟོགས་ཐུབ་དགོས་རེད། ལགས་སེ་ལགས་སེ། ང་རའི་ཉེ་འགྲམ་ལ་ཡིན་ནའི་ལས་ད་ལྟ་ག་རེ་ཟེར་དགོས་རེད་ཟེར་ན། འཚོ་བའི་གནོན་ཤུགས་ཞུ་ནའི་མི་འདུག་ད་ག་ནང་བཞིན་གྱི་ལས་སློབ་གང་ཅིའི་ཐད་ལ་ཡང་ཐུགས་བྲེལ་ཚ་ཙམ་ཡོད་པའི་དབང་གིས་ཡིན་ན། མི་མང་པོ་ཅིག་གཉིད་ཡག་པོ་ཁུག་མི་འདུག་གསུང་མཁན་མང་པོ་ཞེ་དྲག་འདུག་ཨ། དེ་འདྲ་ཡིན་དུས་ཨེམ་ཆི་ལགས་ལ་ཞོར་ལ་བཀའ་འདྲི་ཞུ་ཡག་ཅིག་ལ་ཡ། གལ་སྲིད་གཉིད་ཁུག་ཡག་ལ་ཡ་དཀའ་ངལ་ཡོད་པའི་ད་ང་རང་ཚོའི་མི་སྣ་ཞུ་ནའི་མི་འདུག་ནད་པ་ཅིག་ངོས་ནས་ཆ་བཞག་པ་ཡིན་ན། ད་དུས་རྒྱུན་གཉིད་ཀྱི་སྤུས་ཚད་མཐོར་གཏོང་ཡོང་ཡག་ལ་ཡ་ཡིན་ན་ཐབས་ཤེས་དུ་མ་སོང་དེ་འདྲ་ཡོད་རེད་པས་ན། ཨེམ་ཆི་ལགས་ང་ཚོ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་སེ་ལགས། ཡོད་རེད་ད། ལགས་སེ། ད་དེ་ཡིན་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་ནང་ལ་ད་ད་ལྟ་ང་རང་ཚོ་ཅིག་གི་ནམ་རྒྱུན་གཉིད་མ་ཁུག་ཡ་དེ་གཙོ་བོ་རླུང་གི་ནད་རྟགས་དེ་ཤུགས་ཆེན་པོ་ཐོན་གྱི་ཡོད་རེད། རླུང་དེ་ག་འདྲས་སེ་ཕེབས་ཀྱི་ཡོད་རེད་ཟེར་ན། གཅིག་གི་བསམ་བློའི་གི་ངལ་རྩོལ་དེ་ཤུགས་ཆེན་པོ་རེད། ག་རེ་བྱེད་དགོས་ཟེར་ན། ད་རང་གི་ད་ཕྱག་ལས་ཡིན་ན་འདྲ། ཡང་མིན་ན་དེ་བ་ལ་གཅིག་གི་རང་གི་ཨ་ནི་དགའ་ཉེ་སྤུན་མཆེད་ལ་སོགས་པའི་གི་དེ་བ་ལ་བསམ་བློ་གཏོང་ཡ་ཡིན་ན་འདྲ། དེ་ཚོ་ལ་སོགས་པའི་གི་ད་བསམ་བློའི་གི་ངལ་རྩོལ་དེ་ཤུགས་ཆེན་པོ་བྱས་ཡོང་དུས་ཨ་ནི་ང་རང་ཚོ་རླུང་འཕེལ་གཅིག་རེད། གཉིས་ནས་ང་རང་ཚོ་གི་ཟས་སྤྱོད་ངོས་ནས་བཤད་ན་ཡང་རླུང་འཕེལ་ཡོད་རེད། དཔེ་ཆ་བཞག་ན་ཟས་བཅུད་མེད་པ། ཨ་ནི་ད་ག་ནང་བཞིན་སྤྱོད་ལམ་ཡིན་པ་ཡིན་ན་ཨ་ནི་གཅིག་མཚན་ནག་གུང་ལ་ཨ་ནི་གཉིད་ཉལ་ཡ་ད་དེ་ཚོ་མ་བྱུང་བྱས་བྱས་ང་རང་ཚོ་རོལ་རྩེད་ལ་ཞུགས་བསྡད་ཡོད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་གཅིག་ནམ་རྒྱུན་གྱི་ཕྱག་ལས་དེ་ཚོ་དཀའ་ངལ་ཤིན་ཏུ་ནས་ཁག་པོ་བྱས་བྱས། ཨ་ནི་ད་ག་ནང་བཞིན་གྱི་དེ་དང་མཐུན་པའི་ཟས་སྤྱོད་དེ་ཚོ་ཁ་གསབ་བྱེད་མ་ཐུབ་པ། དེ་འདྲས་བྱས་པ་ཡིན་ན་ཨ་ནི་ང་རང་ཚོའི་གཅིག་གི་རླུང་གི་ན་ཚ་དེ་འཕེལ་ཡོང་གི་རེད། རླུང་གི་ན་ཚ་དེ་འཕེལ་ཡོང་ན་ནད་རྟགས་གཙོ་བོ་ག་རེ་ཐོན་གྱི་རེད་ཟེར་ན། ཨ་ནི་གཅིག་སེམས་མ་སྐྱིད་པ་བྱས་དེ་དང་ཨ་ནི་གཉིད་མ་ཁུག་པ་བྱས་དེ་ཚོ་ནད་རྟགས་གཙོ་བོ་རེད། དེ་ཡིན་དུས་ང་རང་ཚོ་ནམ་རྒྱུན་ནས་ད་དེང་སང་ནད་ཐོག་དངོས་ནང་ལ་ང་རང་ལ་ད་འཕྲད་དང་འཕྲད་བཞིན་པ་རེད། འོ་ད་གཉིད་ཡག་པོ་ཁུག་མི་འདུག་ད་དེང་སང་གཉིད་སྡུག་རུ་འགྲོ་གི་ཟེར་ཡིན་ཏེ། ལོ་ཨ་ནི་སྔས་མ་ཡིན་ན་ལོ་རྒན་གོག་དེ་འདྲ་རེད་བ། ད་དེང་སང་ལོ་རིམ་བཞིན་ཆུང་རུ་ཕྱིན་བྱས་བྱས་ལོ་ཆུང་ཆུང་དེ་འདྲ་གཉིད་མ་ཁུག་པ་དེ་འདྲ་མང་པོ་ཡོང་གི། དེ་ཡིན་དུས་ང་ཚོས་དེ་ཚོ་ལ་ད་གཅིག་ནས་བོད་ཀྱི་གསོ་རིག་ཨ་ནི་ང་རང་ཚོའི་གཞུང་ནས་ཨ་ནི་ཟས་སྤྱོད་ཀྱི་སྤང་བླང་བྱེད་དགོས་ཡ། ཁ་ཏ་བསླབ་བྱ་བྱེད་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད། གཉིས་ནས་ང་རང་ཚོའི་གཅིག་ཁོང་ནང་ལ་གཉེན་པོ་བསྟེན་ཡ་དེ་གལ་ཆེན་པོ་རེད། ང་ཚོ་སྨན་ཟ་ཡ་ཞིག་ཡོད་པ་རེད། དེ་ད་རླུང་གི་སྨན་དེ་འདྲ་མང་པོ་ཞེ་པོ་ཡོད་རེད། ད་བོད་ཀྱི་གསོ་བ་རིག་པའི་ནང་ཨ་ག་20། ཨ་ག་35ཟེར་རོ། ཨ་ག་800ཟེར་རོ། བི་མ་ལ་ཟེར་རོ། ཨ་ནི་སྲོག་འཛིན་11ཟེར་རོ། སྲོག་འཛིན་25ཟེར་རོ། དེ་འདྲ་ཤིན་ཏུ་ནས་མང་པོ་ཡོད་རེད། དེ་ཚོའི་རིགས་བསྟེན་དགོས། ཨ་ནི་གསུམ་ནས་ལུས་ཀྱི་ཕྱི་ལོགས་ནས་ཨ་ནི་ང་རང་ཚོའི་གཅིག་གི་རླུང་གི་ན་ཚ་ལ་བྱུག་པ་རྒྱག་དགོས་ཡ། ལུམས་རྒྱག་དགོས་ཡ། ད་ག་ནང་བཞིན་གྱི་ཧོར་མེ་རྒྱག་དགོས་ཡ། ཨ་ནི་རླུང་གསང་ཁ་ལ་མེ་བཙའ་རྒྱག་དགོས་ཡ། ནད་གཞི་ཚབས་ཆེ་པོ་ཡིན་ན། དེ་འདྲས་བྱས། ཨ་ནི་ད་ག་ནང་བཞིན་གྱི་དེང་དུས་ང་རང་ཚོའི་གཅིག་གི་བོད་ཀྱི་གསོ་བ་རིག་པའི་དམིགས་བསལ་ཁྱད་ཆོས་ལྡན་པའི་དབྱུག་བཅོས་ཀྱི་ལག་ལེན་དེ་ད་དེ་ཤིན་ཏུ་ནས་ཕན་པོ་ཞེ་པོ་འདུག་ད་ནད་ཐོག་དངོས་ནང་ལ་གཉིད་མ་ཁུག་མཁན་དེ་ཚོ་ལ་དངོས་གནས་དྲང་གནས་དབྱུག་བཅོས་བྱེད་ཐེངས་གཅིག་གིས་ད་ད་ག་ལ་གཉིད་ཡག་རུ་འགྲོ་གི་ཟིན་རེད། ད་ད་ལྟ་ང་རང་ལ་དཔེ་མཚོན་མང་པོ་ཡོད། དེ་ཡིན་དུས་ཨ་ནི་གཅིག་གི་ད་ལྟ་དེང་སང་གཉིད་ཁུག་གི་མི་འདུག་ཅེས་ཨ་ནི་མང་པོ་ཅིག་བཤད་མཁན་འདུག་བ། དེ་ཡིན་དུས་དེ་ང་རང་ཚོའི་གི་བོད་ཀྱི་གསོ་བ་རིག་པ་དང་ལྷག་པར་དུ་ང་ཚོ་གཅིག་གི་བོད་ལུགས་གསོ་རིག་གི་སྨན་ཁང་ཡོང་བ་ཡིན་ན་དེ་ལ་ཨ་ནི་དམིགས་བསལ་གྱི་ཁྱད་ཆོས་ཡོད་པའི་སྨན་བཅོས་བྱེད་ཐབས་ལམ་མང་པོ་ཡོད་རེད། ལགས་སེ་ལགས་སེ། གལ་སྲིད་ད་ང་རང་ཚོའི་གཉིད་ཁུག་ཁག་པོ་དང་དེ་འདྲས་ཡོད་པ་ཡིན་ན། ང་རང་ཚོའི་བོད་ལུགས་གསོ་བ་རིག་པའི་ནང་ལོགས་ཀྱི་གལ་སྲིད་ཁྱེད་རང་ལ་ཡ་ད་ཕ་གིའི་ཅིག་བརྟག་དཔྱད་གནང་ག་ཐད་པ་ཡོད་པ་ན་དཔྱད་བཅོས་དེ་ག་ལ་འཐེན་འགྲོ་གི་རེད་པ། ཐད་ཀར། རེད་ལགས། ལགས་སེ་ལགས་སེ། ཨེམ་ཆི་ལགས་ཐུགས་རྗེ་གནང་། ད་མུ་མཐུད་ནས་ང་རང་ཚོའི་དེ་རིང་གི་བརྗོད་གཞི་དེ་ཚུར་ལོག་རྗེས་ཨེམ་ཆི་ལགས་ལ་ཡ་མུ་མཐུད་བཀའ་འདྲི་ཞུ་འདོད་པ་དེ་ཡིན་ན། བོད་ལུགས་གསོ་བ་རིག་པ་ལས་ང་རང་ཚོའི་སེམས་ཀྱི་ཚད་གཞི་དེ་ག་འདྲ་ཅིག་ལ་ཡ་བཞག་གི་ཡོད་མེད་ཐད་ལ་ཨེམ་ཆི་ལགས་ཀྱིས་ང་ཚོར་བཀའ་སློབ་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་སེ་ལགས། ད་ང་རང་ཚོ་སེམས་སེམས་ཟེར་ཏེ་ལུས་སེམས་ཟེར་ཏེ་ད་སེམས་ཁོ་རང་ལ་ངོས་འཛིན་བྱེད་ཆོག་རེད་བ། ད་དེ་གཙོ་བོ་ཤེས་དགོས་རེད། སེམས་ཟེར་ཏེ་ད་ད་ལྟ་ང་ཚོ་བོད་ཀྱི་གསོ་བ་རིག་པའི་ནང་ལ་ག་ འདྲས་གསུངས་ཤོག་རེད་ཟེར། སེམས་ནི་མངལ་གནས་ཀྱི་རྒྱུར་གྱུར་པའི་ཕ་མ་གཉིས་ཀྱི་ས་བོན་དང་ལྷན་ཅིག་འཚོ་ཞིང་ལས་རྐྱེན་འཛོམས་པའི་བར་དོའི་རྣམ་ཤེས་དེ་ལ་ཟེར་གྱི་ཡོད་ཟེར། ད་དེ་མཐོང་རྒྱུ་མེད་པ་ཅིག་རེད། དེ་ནི་ཨ་ནི་ས་བོན་ཁམས་དཀར་དམར་གཉིས་ལྷན་ཅིག་ཏུ་འདུས་པ་ལ་བརྟེན་ནས་བྱུང་བའི་སྲོག་དང་རླུང་ལྷན་ཅིག་གི་བར་དོའི་རྣམ་ཤེས་གཅིག་ཏུ་འདུས་པ་དེ་འདྲ་ཅིག་ལ་ཨ་ནི་སེམས་ཟེར་འདྲ་ཟེར་གྱི་ཡོད་རེད། ད་དེ་བདེ་སྡུག་ལ་སོགས་པའི་ཚོར་བ་འཛིན་པ་པོ་ནི་སེམས་སམ་རྣམ་ཤེས་དེ་ཡིན་པ་རེད། ང་རང་ཚོས་ད་གཟུགས་པོ་བདེ་པོ་འདུག་བདེ་པོ་མི་འདུག་ཟེར་གྱི་ཡོད་མ་རེད་པས། རེད་པ། རེད་པ། ཚོར་བ་ཅིག་སྟེར་གྱི་རེད་པ། འོ། དེའི་གཙོ་བོ་སེམས་ཀྱིས་ཨ་ནི་བྱེད་ཀྱི་ཡོད་རེད། རྣམ་ཤེས་དེ་ལུས་ཀྱི་བུ་ག་དགུ་གང་རུང་ནས་ཐོན་པའམ་བྲལ་བར་གྱུར་ན་དེ་ནི་ལུས་འདི་ག་རེ་ཟེར་ན་རོ་ཞིག་ཆགས་འགྲོ་ཟེར། ང་རང་ཚོ་ལུས་པོའི་ནང་ལ་སེམས་ཟེར་དེ་ཁ་བྲལ་སོང་ན་ཨ་ནི་ལུས་པོ་འདི་རོ་རེད་ཟེར་གྱི་ཡོད་རེད། ད་ང་རང་ཚོ་ཤི་བའི་གི་སྣང་ཚུལ་ཅིག་རེད་པ། ལའོ། དེ་རེད། ཡང་ན་རྣམ་ཤེས་དེ་ལུས་ཀྱི་ཕུང་པོ་མེད་པར་གྱུར་ན་བར་དོའི་རྣམ་ཤེས་ཟེར་འདྲ་བྱས་ཡང་རྣམ་ཤེས་རང་ལུས་མེད་པ་བྱས་ང་རང་ཚོ་སེམས་དེ་གཅིག་པོ་གནས་པ་ཡིན་ན་བར་དོའི་རྣམ་ཤེས་ཟེར་བྱས་ང་རང་ཚོ་ད་རྣམ་ཤེས་གཅིག་པོ་ཡོད་མི་ཤེས། ལུས་མེད་པ་དེ་འདྲས་ཅིག་ཆགས་ཀྱི་ཡོད་མི་ཤེས། ལུས་སེམས་གཉིས་གྲུབ་པའི་ཨ་ནི་ལུས་པོ་ཟེར་འདི་ཆགས་ཀྱི་ཡོད་མ་རེད། ལའོ། བྱས་ཙང་མདོར་བསྡུས་ན་རྣམ་ཤེས་ནི་སྤྱིར་མཐོང་རྒྱུ་མེད་པའི་རླུང་དང་མཉམ་དུ་གནས་པར་བྱེད་པ། འོ་དེ་འདྲས་ཅིག་ལ་ངོས་འཛིན་བྱས་ན་འགྲིག་གི་རེད། ལགས་སེ། དཔེ་ཆ་བཞག་ན་ང་རང་ཚོའི་བླ་ལྟ་བུ། མིའི་བླ་ཁྱེར་ཤག་འདི་ཅིག་འོ་ཅིག་ད་དེ་ཡོད་མ་རེད་པ། མིའི་གི་སེམས་དེ་དྲང་པོ་གནས་ཐུབ་མ་རེད་པ། རེད། ད་ང་རང་ཚོའི་ནམ་རྒྱུན་བླ་ཟེར་འདི་ག་འདྲའི་ངོས་འཛིན་བྱེད་དགོས་རེད་ཟེར་ན། བླ་དང་ད་གཞན་པ་དེ་ཚོ་ད་ཚེ་ཟེར་བ་སྲོག་ཟེར་བ་དེ་ཚོ་ངོས་འཛིན་བྱེད་སྟངས་གཅིག་པ་རེད་ཅིག་རེད། ལགས་སེ། དེ་ག་འདྲའི་གསུངས་ཤག་རེད་ཟེར་ན། བླ་ནི་ཚེ་དང་སྲོག་དང་ནི་རྣམ་ཤེས་རྟེན་གང་ཡིན་པའོ་ཟེར་བྱས་བླ་ཟེར་འདི་ཚེ་ཟེར་འདི་སྲོག་ཟེར་འདི་རྣམ་ཤེས་ཟེར་འདི་དེ་ཚོ་གང་ག་ངོས་འཛིན་གཅིག་པའི་བཟོ་འདྲ་ཅིག་བཞག་བཞག་ཡོད་རེད། ལགས་སེ། ལགས་སེ། ད་དེ་ཚོ་ལ་མི་མཐར་ཕྱིན་པ་དང་དཔྱིས་ཕྱིན་པའི་གི་ད་ངོས་འཛིན་འདི་འདྲ་བྱེད་དགོས་ན་ང་རང་ཚོའི་བོད་ཀྱི་གསོ་བ་རིག་པ་དང་ད་ག་ནང་བཞིན་གྱི་ནང་རིག་པའི་གཞུང་ལུགས་ལ་ཨ་ནི་ཞིབ་འཇུག་བྱེད་དགོས་ཡ་དེ་འདྲ་ཅིག་རེད་ལ། ཨ་ནི་ལགས་སེ་ལགས་སེ། ལོ་ལོ་ཨེམ་ཆི་ལགས། བྱས་ན་མུ་མཐུད་ནས་ཨེམ་ཆི་ལགས་ལ་བཀའ་འདྲི་ཞུ་འདོད་པ་དེ་ཡིན་ན་ང་རང་ཚོའི་སེམས་དང་ལུས་གཉིས་ཕན་ཚུན་འབྲེལ་བའི་གྲུབ་ཚུལ་ཞིག་མི་འདུག་གས་ལ། འདི་ང་ཚོ་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སེ། ད་བྱས་ཙང་སེམས་དང་ལུས་དེ་འབྲེལ་བ་དེ་ཤིན་ཏུ་ནས་དམ་ཟབ་རེད། ལགས་སེ། ད་བྱས་ཙང་ན་སེམས་ཞེས་དེ་ག་འདྲས་ཟེར་གྱི་ཡོད་ཟེར་ན། སྤྱིར་བཏང་བྱས་ན་ང་རང་ཚོ་སེམས་སེམས་ཟེར་དེ་རླུང་གི་ད་བྱེད་ལས་ལྟ་བུ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། རླུང་གི་ལས་ཀ་བྱེད་ཡ་དེ་གཙོ་བོ་ལྟ་བུ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་དེ་ནི་རླུང་དེ་འཕེལ་ཟད་འཁྲུགས་གསུམ་གྱི་ནད་སྣ་ཚོགས་འབྱུང་གི་ཡོད་རེད། ད་རླུང་དེ་འཕེལ་བ་དང་ཟད་པ་དང་འཁྲུགས་པ་བོད་ཀྱི་གསོ་བ་རིག་པའི་གཞུང་ལ་བྱས་པ་ཡིན་ན་འདུ་བ་སྙོམས་སྒྲིག་བྱས་ཏེ་ཤིན་ཏུ་ནས་གལ་ཆེན་པོ་རེད། དེ་མ་ཡིན་པ་ལ་ཨ་ནི་འཕེལ་བ་ཡིན་ན་འདྲ་ཟད་པ་ཡིན་ན་འདྲ་འཁྲུགས་པ་ཡིན་ན་འདྲ་དེ་འདྲས་བྱས་སོང་ན་ཨ་ནི་ནད་སྣ་ཚོགས་ཅིག་ཡོང་གི་ཡོད་པ་དེ་ཤེས་དགོས་རེད། ད་གནས་ཀྱི་ངོས་ནས་བཤད་སོང་ན་རླུང་དེ་སྙིང་ལ་ཞུགས་དགོས་རེད། ད་གཙོ་བོ་བྱས་ན་སྙིང་ལ་ཞུགས་དགོས་རེད། ལམ་གྱི་སྒོ་ནས་ཆ་བཞག་སོང་། གལ་སྲིད་ཀླད་པའི་རྩ་ལམ་ནང་ཞུགས་བྱས་བྱས་ལམ་ལོག་པར་གྱུར་ན་ཡང་ལམ་གཞན་དག་ལོག་པར་གྱུར་ཡོང་ན་ཨ་ནི་ང་རང་ཚོའི་ལུས་པོའི་ནང་ལ་ཡང་ཅིག་གི་འཁྲུལ་སྣང་སྣ་ཚོགས་སྐྱེ་ཡོང་བས་དེ་འདྲ་ཅིག་ཡོད་རེད། ད་བྱས་ཙང་རླུང་སློང་བའི་རྐྱེན་ལས་ལུས་དང་སེམས་གཉིས་ཀྱི་ཨ་ནི་ལས་ཀ་ཤུགས་ཆེན་པོ་བྱེད་དྲགས་པ། ཡང་ན་དེ་འདྲས་བྱས་བྱས་ཨ་ནི་ང་རང་ཟས་སྤྱོད་ཀྱི་དེ་འདྲས་ཀྱི་ཨ་ནི་ཡང་ཞིང་གཡོ་བའི་ཟས་སྤྱོད་དེ་འདྲས་ཤིན་ཏུ་བསྟེན་ཆེ་དྲགས་པ། བཅུད་མེད་པའི་ཟས་སྤྱོད་དེ་ཚོ་བསྟེན་ཆེ་དྲགས་པ། ཡང་ན་དེ་འདྲས་བྱས་སོང་ན་ང་རང་ཚོའི་གཅིག་གི་བ་སྤུའི་གི་བུ་ག་རླུང་རྒྱུ་བའི་བུ་ག་ཕྲ་མོ་དེ་ཚོ་ཨ་ནི་འགག་ཡོང་གི་རེད། དེ་འགག་སོང་ན་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན་ལུས་ནང་ལ་སྣང་ཚུལ་འདྲ་མ་འདྲ། ཐ་ན་ང་རང་ཚོ་རྨི་ལམ་ཟ་ཟི་གཏོང་ཡས་རེད་པ། ཤེས་པ་ཟ་རིག་པ་རེ་བྱས། རང་གི་ནང་ལ་ལོག་མ་འདུག་ཡས་དེ་འདྲས་ཀྱི་ད་ཅིག་ང་རང་ཚོའི་ནད་ཐོག་དངོས་ནང་ལ་རྟགས་སྣ་ཚོགས་སྟོན་གྱི་ཡོད་རེད་པ། འོ་ད་དེ་ཚོའི་རིགས་དེ་ཚོ་ད་དེ་འདྲས་ཅིག་ང་རང་ཚོའི་སེམས་འཁྲུགས་པ། རླུང་གི་ཡིད་འཇུག་གི་བུ་གའི་གི་ལམ་དེ་འགག་བསྡད་པ་དེ་འདྲས་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། ད་ང་རང་ཚོ་མན་ངག་རྒྱུད་ཀྱི་རླུང་ནད་གསོ་བའི་ལེའུ་ནང་ག་འདྲས་གསུངས་པ་ཞེ་ན། རླུང་ནི་ཚ་གྲང་གཉིས་ཀའི་ཟུང་དུ་འཇུག། མཁྲིས་ཚད་སྦོས་ཤིང་བད་ཀན་གྲང་བ་འཁྱག། དམུ་འོར་སྐྱི་པགས་གཡོ་ཞིང་སྐྲན་ནང་ཁོང་། བསགས་པའི་ནད་རྣམས་ཐམས་ཅད་རླུང་གིས་སློང་། བྱེར་བའི་ནད་ཀུན་སྣ་འདྲེན་རླུང་གིས་བྱེད། ཚ་ཤུགས་ཕལ་ཆེར་མཐུག་པོའི་རླུང་གིས་འབུད། དེ་ཕྱིར་རླུང་གི་ནད་ལ་བྱ་ར་བསྒྲིམ། དེ་འདྲས་གསུངས་ཡོད་རེད། དེ་ནས་དོན་དུ། དེ་ཡང་རླུང་ནི་ནད་ཀུན་འཁྲུགས་པའི་རྒྱུ། སྣ་འདྲེན་འཇུག་དུས་འཐོར་དང་ཁྱབ་པ་ཅན། རང་རྒྱུད་སྡུག་ཅིང་ནད་མང་བཙུགས་པའི་ཕྱིར། ཐོག་མར་རླུང་གི་བཅུད་དུ་ཤེས་པར་བྱ། དེ་སུ་གསུངས་ཡོད་རེད། དེ་ཡིན་དུས་ང་རང་ཚོའི་རླུང་ཟེར་དེ་ད་ཤིན་ཏུ་ནས་སྨན་བཅོས་བྱེད་པའི་བརྒྱུད་རིམ་ནང་ཤིན་ཏུ་ནས་གལ་ཆེན་པོ་ཡིན་པ། འདི་བོད་ལུགས་གསོ་རིག་ནང་ལ་བཤད་བཞག་རེད། བྱས་ཙང་དེ་ང་རང་ཚོའི་རླུང་གི་སྨན་བཅོས་བྱས་ཏེ་ཤིན་ཏུ་ནས་གལ་ཆེན་པོ། ད་རླུང་གི་རྩ་བ་ང་རང་ཚོའི་གི་སེམས་ཁམས་ཀྱི་གཙོ་བོ་སྨན་བཅོས་བྱས་དང་ངོ་བོ་བདག་གཅིག་དང་འབྲེལ་བསྡད་པ་དེ་འདྲ་ཅིག་ངོས་འཛིན་བྱེད་དགོས། ལགས་སེ་ལགས་སེ་ཨེམ་ཆི་ལགས་ལོ། བྱས་ན་ང་རང་ཚོའི་ལུས་པོ་དང་སེམས་གཉིས་ཀྱི་སྨན་བཅོས་ཀྱི་བྱ་ཚུལ་ཐད་ནས་ཡང་ཁྱད་ཆོས་དུ་མ་སོང་ག་རེ་ཡོད་མེད་ཐད་མུ་མཐུད་ནས་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་སེ། ད་ང་རང་ཚོས་ད་གིན་གོང་དེར་ཞུས་པ་ནང་བཞིན་རེད། ལུས་ཀྱི་ནད་མང་པོ་ཞིག་ད་ལུས་པོའི་ནང་ལ་ད་སོ་སོ་ནས་བྱུང་བའི་ནད་མང་པོ་ཞིག་སེམས་དང་འབྲེལ་བ་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ང་རང་ཚོའི་ལུས་ཀྱི་ནད་གཞི་ཅིག་ཕོག་པ་ཡིན་ན་དེ་ལ་ཨ་ནི་ང་རང་ཚོས་ཡིན་གཅིག་མིན་གཅིག་ ཁང་དང་ཨ་ནི་ལུས་པོའི་གི་སྨན་བཅོས་མཉམ་པོ་བྱེད་དགོས་དེ་ཤིན་ཏུ་ནས་གལ་ཆེན་པོ་ཞིག་དེ་འདྲ་ཅིག་རེད། དེ་ཡིན་དུས་དཔེ་ཆ་བཞག་ན་ང་རང་ཚོ་ནད་གཞི་སྡུག་པོ་དེ་འདྲ་ཕོག་བསྡད་པ་ང་རང་ཚོ་འབྲས་སྐྲན་གྱི་ན་ཚ་དེ་འདྲ་དང་ཡང་མིན་གཅོང་ནད་ཀྱི་ན་ཚ་ཚབས་ཆེན་པོ་དེ་འདྲ་དང་ཡང་མིན་ན་ཚ་དྲག་སྐྱེད་ཡོང་དཀའ་བའི་ན་ཚ་མང་པོ་ཅིག་ཡོད་རེད་བ། འོ་དེ་འདྲ་མང་པོ་ཅིག་ཕོག་ཡོང་དུས་ང་རང་ཚོ་ཁོང་དུ་གཉེན་པོ་བསྟེན་བྱས་བྱས་ལུས་པོ་དེ་ལ་སྨན་བཅོས་བྱེད་དགོས་ཀྱི་ཡོད་རེད་ལས། གཉིས་ནས་ང་རང་ཚོ་སེམས་ཁམས་ནད་པའི་སེམས་ཁམས་སློབ་གསོ་རྒྱབ་ཡས་ཨ་ནི་ནད་པ་ལ་སྙིང་སྟོབས་སྐྱེད་བཅུག་ཡས་ད་ག་ནང་བཞིན་གྱི་ནད་པ་ལ་ཨ་ནི་ཅིག་གི་སྨན་བཅོས་བྱེད་ཡས་ཀྱི་བློ་སྟོབས་སྐྱེད་དེ་འདྲས་ཀྱི་ད་སློབ་གསོ་རྒྱབ་ཡས་ད་དེ་ཚོ་ཤིན་ཏུ་ནས་གལ་ཆེན་པོ་རེད། དེ་ཙང་དེ་ཡིན་དུས་ང་ཚོས་བོད་ཀྱི་གསོ་བ་རིག་པའི་ནང་ལ་ད་ང་རང་ཚོ་ཚིག་འཇམ་པོ་ངག་སྙན་པོ་དེ་འདྲས་ཀྱི་ཨ་ནི་ནད་པ་དེ་ལ་ཨ་ནི་ཅིག་གི་བྱམས་བརྩེས་སྐྱོང་དགོས་ཡ་དེ་འདྲས་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་ནང་ལ་མང་པོ་གསུངས་བཞག་རེད། བྱས་ཙང་དེ་ཡིན་དུས་ང་རང་ཚོ་དཔེ་ཆ་བཞག་ན་སྲོག་རླུང་གི་ན་ཚ་དང་སྨྱོ་བྱེད་ཀྱི་ན་ཚ་འདྲ་པོ། འདི་ཚོ་ཡང་སེམས་ནད་གཙོ་བོ་གྱུར་པའི་ན་ཚ་ཞིག་རེད་བ། ད་དེ་ཚོ་ལ་ང་རང་ཚོས་གཅིག་ནས་སེམས་ཀྱི་སློབ་གསོ་རྒྱག་ཡ་ཡིན་དང་གཉིས་ནས་ང་རང་ཚོ་དེ་ལ་ཨ་ནི་ལུས་པོའི་ཕྱི་ལོགས་ནས་ཡང་ང་རང་ཚོས་གཅིག་བྱུག་པ་རྒྱབ་ཡ་རེད། རླུང་གསང་བཀག་ནས་ཧོ་མེ་རྒྱབ་ཡ་རེད། ད་ག་ནང་བཞིན་གྱི་ཨ་ནི་གཅིག་ལུམས་རྒྱབ་ཡ་རེད། ད་ག་ནང་བཞིན་གྱི་རླུང་དུགས་བདུག་ཡ་རེད། དེ་ལ་སོགས་པ་ཨ་ནི་ལུས་པོའི་ཡང་སྨན་བཅོས་བྱས་ཏེ། སེམས་ཁམས་ཀྱི་ན་ཚ་མང་པོ་ཅིག་ལ་ལུས་པོའི་སྨན་བཅོས་བྱེད་ཡས་དེ་ཡང་གལ་ཆེན་པོ་ཞིག་ཡིན་པར་དེ་འདྲ་ཞིག་རེད། བྱས་ཙང་ནད་གཞི་མང་པོ་ཅིག་ལ་ང་རའི་ལྟ་སྟངས་བྱས་པ་ཡིན་ན་ལུས་སེམས་གཉིས་ཀ་ལ་སྨན་བཅོས་བྱེད་ཡས་དེ་ཤིན་ཏུ་ནས་གལ་ཆེན་པོ་རེད་བསམ་གྱི་ཡོད། ད་ན་ཚ་མང་པོ་ཅིག་ང་རང་ཚོ་དཔེ་ཆ་བཞག་ན་རུས་ཁོག་ཆག་བསྡད་པའི་ན་ཚ་འདྲ་རེད། ཡང་ན་མིན་ན་གཟུགས་པོའི་ནང་ཁུལ་ལ་ཅིག་གི་ན་ཚ་འབྲས་སྐྲན་གྱི་ན་ཚ་དེ་འདྲ་ཕོག་བསྡད་པ་དེ་འདྲ་ཅིག་མིན་ན་ང་རང་ཚོ་སེམས་ཁམས་དང་འབྲེལ་བ་མི་འདུག་དེ་ལུས་པོ་ལ་སྨན་བཅོས་བྱས་ན་འགྲིག་གི་ཡིན་བསམ་བསམ་གྱི་དེང་སང་གི་ལྟ་བ་ཞིག་འཁྱེར་བསྡད་ཡོད་རེད་བ། དེ་མ་རེད་བསམ་གི། ངས་བྱས་ན་ནད་པ་དེ་སྙིང་སྟོབས་ཅིག་སྐྱེ། ནད་པ་དེ་ལ་སྨན་བཅོས་བྱེད་ཡ་ལ་ཨ་ནི་ཅིག་ཁ་ཕྱོགས་བློ་ཁ་ཅིག་ཕྱོགས་ཡ་དེའི་ཆེད་དུ་ང་རང་ཚོ་སེམས་ཁམས་ཀྱི་སློབ་གསོ་རྒྱག་ཡ་དེ་ཚོ་ཤིན་ཏུ་ནས་གལ་ཆེན་པོ་རེད་བསམ་གི། དེ་སློབ་གསོ་ཡང་དག་པ་ཅིག་རྒྱབ་ཐུབ་སོང་ན་ཨ་ནི་ནད་ཐོག་དངོས་ནང་ལ་དེ་ཡི་གི་ཨ་ནི་ཅིག་སྨན་བཅོས་ཀྱི་ཕན་འབྲས་ཐོན་ཡ་ཐོག་ལ་ཨ་ནི་ཤུགས་རྐྱེན་ངེས་ཅན་ཅིག་ཐེབས་དགོས་པ་རེད་ལ། ལགས་སོ། ཨེམ་ཆི་ལགས་ཀྱིས་ད་ལྟ་གོང་ལ་གསུངས་པ་ནང་བཞིན་བྱས་དངོས་གནས་ན་ཚ་ག་འདྲས་ཅིག་ཡིན་པ་ཡིན་ནའི་ལས་ལུས་དང་སེམས་གཉིས་ཟུང་འབྲེལ་བྱས་པའི་ཐོག་ནས་སྨན་བཅོས་གནང་བ་ཡིན་ན་དེའི་ཕན་པ་དེ་ལས་ལྡབ་འགྱུར་རེད་བསམ་གྱི་རེད་པ་ལགས། ལགས་རེད། ད་ང་རང་ཚོས་ནམ་རྒྱུན་ད་ཨེམ་ཆི་ལགས་ཀྱིས་ལས་གསུངས་གནང་སོང་། རུས་པ་ཆག་པ་ཅིག་ངོས་ནས་ཆ་བཞག་པ་ཡིན་ནའི་ལས་ད་ཨ་ཙི་ད་ངའི་རྐང་པ་དེ་ག་དུས་དྲག་ཡོང་བསམ་སེམས་ནང་ལོགས་ལ་ཡ་ཕ་གི་ཅིག་ནད་པ་ཅིག་ངོས་ནས་ཆ་བཞག་པ་ཡིན་ན་སྙིང་སྟོབས་དང་བློ་ཁོག་དེ་མ་སླེབས་པ་ཡིན་ན་ཡང་སྨན་དེ་ལས་གཟུགས་ཁག་དང་དེ་འདྲས་ཅིག་མེད་འགྲོ་བསམ་ས་རེད་ཅིག་རེད་འདུག་ཨ་ན། དེ་འདྲ་ཡིན་དུས་ཙམ་པ་ང་རང་ཚོས་ཡང་ཨེམ་ཆི་ལགས་ལ་མུ་མཐུད་བཀའ་འདྲི་ཞུ་ཡ་དེ་ཡིན་ན། སེམས་ཁམས་གསོ་བའི་སྐབས་ལ་ཡང་ཡིན་ན་ད་ཕ་གི་ཅིག་ལུས་ཀྱི་སྨན་བཅོས་བྱེད་ཡག་གི་ཕ་གིའི་བོད་ལུགས་གསོ་བ་རིག་པའི་ནང་ལོགས་ལ་ཡང་དགོས་པ་དང་མ་སོང་ག་རེ་ཡོད་མེད་ཐད་ཨེམ་ཆི་ལགས་ཀྱིས་ང་ཚོ་བཀའ་སློབ་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་སེ་ལགས། ད་ང་རང་ཚོས་ཅིག་གི་སེམས་ཁམས་གསོ་དགོས་བྱུང་ན་ལས་ད་ལྟ་ལུས་པོའི་སྨན་བཅོས་བྱས་ཏེ་ད་ལྟ་གོང་དུ་ཞུས་པའི་ད་ལྟ་ང་ཚོའི་ལུས་པོའི་སྨན་བཅོས་བྱེད་སྟངས་དེ་ཚོ་འདུག་སེ་རེད། དེ་ཡིན་དུས་ང་རང་ཚོས་ལུས་དང་སེམས་གཉིས་ཀ་བདེ་བར་ཐོབ་པར་འདོད་པས་ན་ཨ་ནི་དེ་ང་རང་ཚོའི་གཅིག་གི་མཐར་ཐུག་གི་དམིགས་ཡུལ་ལྟ་བུ་ཅིག་ཆགས་བསྡད་ཡོད་རེད། དེ་ལུས་གཅིག་པོ་བདེ་བར་འདོད་དང་སེམས་གཅིག་པོ་བདེ་བར་འདོད་ཟེར་ཅིག་ཁ་བྲལ་བྱས་བྱས་བཤད་ཡོད་པ་ཡིན་ན་དེ་བཤད་ཐུབ་ཡ་མེད་པ་དེ་འདྲས་ཅིག་བྱེད་དགོས། བྱས་ཙང་ང་རང་ཚོ་ལྷག་པར་དུ་ང་རང་ཚོའི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལྷག་པར་དུ་ཨ་ནི་གཅིག་གི་འགྲོ་བ་མི་ལ་གྱུར་བའི་འགྲོ་བ་གི་རིགས་ནད་པ་ཐམས་ཅད་ཡིན་ན་ཨ་ནི་བདེ་ཐང་ཡོང་ཡ་གི་གནད་འགག་གཙོ་བོ་འདི་ད་ལུས་སེམས་གཉིས་ཐོག་ནས་ཨ་ནི་བསམ་བློ་གཏོང་དགོས་དེ་གལ་ཆེན་པོ་རེད། ད་དེའི་ནང་ནས་ང་རང་ཚོ་བརྒྱ་ཆ་99་དེ་ག་རེ་ཟེར་ན་གནས་སྐབས་ཀྱི་བདེ་བ་ཟེར་ད། ད་ལྟ་གནས་སྐབས་ཀྱི་བདེ་བ་རྩོད་མཁན་ཤུགས་ཆེ་རེད་པ། གནས་སྐབས་ཀྱི་བདེ་བ་ཟེར་ད་ག་རེ་ཟེར་དགོས་རེད་ཟེར་ན་ད་ང་རང་ཚོ་ལུས་པོ་བདེ་པོ་བྱས་གནས་སྐབས་ན་ཚ་རེ་དེ་འདྲ་མ་ན་བྱས་ཨ་ནི་ཞལ་ལག་མཆོད་ཡ་ད་དེ་ཚོ་སྣང་དག་མེད་པ་གཉིད་ཉལ་ཡ་སྣང་དག་མེད་པ་ཨ་ནི་ཕྱག་ལས་གནང་ཡ་སྣང་དག་མེད་པ་དེ་ཚོ་གནས་སྐབས་ཀྱི་བདེ་བ་ཙམ་ཅིག་རེད། ད་ཡིན་ན་ལས་མཐར་ཐུག་གི་བདེ་བ་དེ་ད་ལྟ་ལུས་འཇའ་ལུས་དང་སེམས་སྣང་སྟོང་གི་འོད་གསལ་དུ་འགྱུར་བས་ཐ་ན་ཨ་ནི་ཅིག་ཐར་པའི་ལམ་ཐོབ་པར་འགྱུར་བས་དེ་ཚོ་མཐར་ཐུག་གི་བདེ་བ་རེད་པ། དེ་ང་རང་ཚོ་ནང་རིག་པའི་ནང་ནས་གསུངས་བཞག་རེད། ད་དེ་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་བཤད་རྒྱུད་ནང་ལ་དང་ག་འདྲས་གསུངས་བཞག་རེད་ཟེར་ན། དང་པོ་གསོ་བར་བྱ་བའི་ཡུལ་བསྟན་པ། གང་གི་དོན་དུ་གསོ་བ་ལུས་དང་ནི། གང་ཟག་དེ་ལ་བྱུང་བའི་ནད་དུ་བསྟན་ཟེར། གསོ་བ་བྱེད་པའི་གི་ལུས་དང་ཨ་ནི་དེ་ལ་བྱུང་བའི་ནད་དེ་གཉིས་ཀ་དེ་ད་ང་ཚོ་ལུས་དང་ནད་གཉིས་པོ་ལ་སྨན་བཅོས་བྱས། བོད་ཀྱི་གསོ་བ་རིག་པའི་ནང་ང་རང་ཚོ་གཅིག་གི་དུ་བ་ནད་གཞི་ཅིག་བྱུང་ན་དེ་མར་བཀོག་དགོས་རེད། དེ་བཅད་དགོས་རེད། དེ་ཐོལ་པ་རེད་ཟེར་བྱས་བྱས་ལམ་སང་གི་ན་ཚ་ད་ག་རང་དམིགས་བྱས་སྨན་བཅོས་བྱེད་ཀྱི་ཡོད་མ་རེད། དེ་ང་རང་ཚོ་དུ་བ་འཕེལ་ཚད་ལ་བལྟས་བྱས་བྱས་སྙོམས་སྒྲིག་བྱས། ལུས་པོ་སྤྱིའི་གི་བདེ་ཐང་ལ་སྙོམས་སྒྲིག་བྱས་དེ་འདྲས་བྱེད་དགོས་རེད། དེ་བྱས་ན། བྱས་ཙང་ང་རང་ཚོས་ཅིག་འབྱུང་ཁམས་སྙོམས་སྒྲིག་བྱས་དང་། ལྷག་པར་དུ་དེང་སང་གི་ཨ་ནི་ཟས་རིགས་སྣ་ཚོགས་ཀྱི་དང་ཡང་མིན་ན་གློ་བུར་གྱི་སྤྱོད་པ་སྣ་ཚོགས་ཀྱིས་ཨ་ནི་ག་རེ་ཟེར་ན་ལུས་པོའི་གི་ན་ཚ་མང་པོ་ཅིག་འཕྲད་ཡོད་རེད། དཔེ་ཆ་བཞག་ན་དེ་ང་རང་ཚོའི་ཟས་དུག་ཕོག་པའི་བཟོ་འདྲ་ཆགས་ཡོད་རེད་པ། ང་རང་ཚོ་དེ་རིང་གི་ཞལ་ལག་ཡག་པོ་ཅིག་མཆོད་མ་སོང་ན་ཨ་ནི་ཤ་ཤ་ངན་དེ་འདྲ་ཕྱིན་སོང་ན་ཟས་དུག་ཕོག་པ་རེད། དེ་གནས་སྐབས་ཀྱི་ད་ང་རང་ཚོའི་ཟས་ད་ག་རང་གི་ན་ཚ་དེ་ན་བ་རེད། ད་ཡིན་ན་ལས་ཟས་དུག་ཕོག་པ་དང་སྨན་བཅོས་ཡག་པོ་བྱས་མ་སོང་ན་ཨ་ནི་ཉི་མ་མང་པོ་ཅིག་ཟས་དུག་ཕོག་ནས་ནད་པ་དེ་ལ་དཀའ་ངལ་འཕྲད་སོང་ན་སེམས་ལ་ཨ་ནི་རིམ་བཞིན་ཨ་ནི་ཁོ་མ་སྐྱིད་པ་བྱས་སེམས་ལ་ན་ཚ་དེ་འདྲ་སླེབས་ཡོང་གི་རེད། བྱས་ཙང་སེམས་ལ་ན་ཚ་དེ་སླེབས་སོང་ན་ཨ་ནི་གཞི་ནས་ང་རང་ཚོའི་བླ་གཉན་གྱི་ན་ཚ་ལྟ་བུ་ལུས་དང་སེམས་གཉིས་མཉམ་པོ་སྨན་བཅོས་བྱས་ཏེ་ཤིན་ཏུ་ནས་གལ་ཆེན་པོ་འདུག་སེ་ཆགས་ཡོད་རེད། བྱས་ཙང་ང་ཚོ་གི་གཅིག་གི་དཀར་ནག་རྩིས་ཀྱི་གཞུང་འབྱུང་རྩིས་ནང་ལ་དེ་འདྲས་གསུངས་ཡོད་རེད། བདེ་སྡུག་མ་ལུས་འབྱུང་བས་བྱེད་པ། བྱེད། གཅོད་བྱེད་བསམ་པ་གཅོད་བྱེད་ཡིད། དེ་ཡི་སྐྱོན་དང་ཡོན་ཏན་དག། འཛིན་པ་སེམས་ཀྱི་གབ་རྩེ་འདྲ། བྱས་ཙང་ང་རང་ཚོ་ཡིད་དང་སེམས་གཉིས་ཀ་ལ་ཨ་ནི་སེམས་དེ་གཙོ་བོ་ཡིན་པ་དེ་ཚོ་གསུངས་ཡོད་རེད། བྱས་ཙང་ལུས་སེམས་གཉིས་ཤིན་ཏུ་ནས་གལ་ཆེན་པོའི་འབྲེལ་བ་དེ་འདྲ་ཡིན་པ། བྱས་ཙང་ལུས་སེམས་གཉིས་ཁ་བྲལ་ནས་ཨ་ནི་དེ་ལ་སྨན་བཅོས་བྱེད་ཡས་དང་དེ་ཚོ་ཐབས་ཤེས་གཏོང་ཡ་ཅིག་ཡོད་མ་རེད། ཡིན་ནའི་ཟུང་འབྲེལ་གྱི་སྨན་བཅོས་བྱས་ཏེ་ད་ང་རང་ཚོའི་ཡུལ་གཅིག་བོད་གསོ་བ་རིག་པའི་དམིགས་བསལ་གྱི་ཁྱད་ཆོས་ལྟ་བུ་ཅིག་རེད་ལ། ལགས་སེ་ཨེམ་ཆི་ལགས། ད་ཨེམ་ཆི་ལགས་གོང་ལ་གསུངས་ནང་བཞིན་ང་རང་ཚོས་ལུས་སེམས་གཉིས་ཟུང་དུ་འབྲེལ་བྱས་སྨན་བཅོས་བྱེད་ཡ་དེ་གལ་ཆེན་པོ་ཅིག་དང་ད་ག་ནང་བཞིན་ཁ་བྲལ་ཡ་ཡོད་མ་རེད་གསུངས་པ་རེད་པ་ལ། ད་ལྟ་ང་རང་ཚོའི་ལུས་ཀྱི་ཐོག་ནས་ད་བོད་ལུགས་གསོ་བ་རིག་པའི་སྨན་བཅོས་ཀྱི་དགོས་པ་དང་དེ་ཡིན་ན་ཨེམ་ཆི་ལགས་ཀྱིས་ང་ཚོར་བཀའ་སློབ་གནང་ཐུབ་ཀྱི་རེད།